ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་ཁའོ་ད་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཉིན་རེ་ཁའོ་ད་ཅིག་རྒྱལ་སྤྱིའི་དེར་ད་གསར་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་14ཉིན་སོགས་ལ་ད་ལྟ་ནིའུ་ཛི་ལན་དང་ད་ག་ཟེར་དེ་ད་ལྟ་རྒྱ་ནག་གཉིས་བར་ལ་ཨ་ནི་ཡང་རྙོག་དྲ་ཅིག་བྱུང་འདུག་བ། ཨ་ནི་ད་དེ་ད་ལྟ་རྙོག་དྲ་དེ་ག་འདྲ་ཞིག་བྱུང་འདུག་ལབ་ན། ད་དེ་ད་ལྟ་ནིའུ་ཛི་ལན་ལབ་མཁན་ད་དེ་ད་ལྟ་རྒྱལ་ཁབ་ཞིག་ནང་ལ་ཨ་ནི་ཚོགས་པ་ཞིག་འདུག་བ། དཔེར་ན་འདི་ད་ལྟ་ཚོགས་པ་མིང་ལ་ད་ལྟ་Intelligence Agency Security Threat Environment ལབ་མཁན་ཞིག་འདུག་བ། ད་འདི་ད་ལྟ་ཚོགས་པ་དེ་གི་བྱེད་ལས་འདྲ་བོ་ད་འདི་ད་ལྟ་ག་ཟེར་ནིའུ་ཛི་ལན་ནང་ལ་ཕྱིའི་རྒྱལ་ཁབ་ཁའོ་ད་ཅིག་གསང་བའི་ཐོག་ནས་ཉེན་ཁ་ག་ཚོད་འདུག་ཡང་མིན་ན་ཕྱིའི་རྒྱལ་ཁབ་ཁའོ་ད་ཅིག་གསང་ཉུལ་དེ་འདྲའི་གང་ལྟར་ཉེན་ཁ་ག་ཚོད་ཡིན་མིན་དེ་འདྲའི་གང་ལྟར་ཁོང་ཚོ་བས་ད་སྙན་ཐོ་ཅིག་བཏོན་གྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལོ་ད་ལྟ་2026གི་ཁོང་ཚོ་གི་དེར་ད་ཅིག་སྙན་ཐོ་ནང་ལ་ཨ་ནི་ནིའུ་ཛི་ལན་ནང་ལ་ཁའོ་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་དེར་ད་ཅིག་གསང་བའི་ཐོག་ནས་ཡིན་ན་རེད། ཡང་མིན་ན་གསང་ཉུལ་ཐོག་ནས་ད་ཉེན་ཁ་ཤུགས་ཆེ་ཤོས་སྤྲད་མཁན་དེ་ཨ་ནི་རྒྱ་ནག་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་ག་ཟེར་དེ་སྙན་ཐོ་ཅིག་བཏོན་འདུག་ད་སྤྱིར་བཏང་ག་ད་རྒྱལ་ཁབ་མང་པོ་ཡི་དེར་ད་ཅིག་གསང་ཉུལ་བཏང་ཡ་ཡིན་ན་རེད། ག་ད་དེ་འདྲའི་གསང་བའི་ལས་ཀ་དེ་བྱེད་ཡ་རོ། ད་གསང་བའི་ལས་ཀ་དང་གསང་ཉུལ་ལས་ཤུ་ལ་དཔེར་ན་དང་པོ་དེ་ལ་ཨ་ནི་ནིའུ་ཛི་ལན་གཞུང་ངོས་ནས་ཉི་མ་ཉི་མ་ལ་ཐག་གཅོད་ག་རེ་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྒྱལ་ཁབ་ཚང་མའི་ཁའོ་ད་ཅིག་འཕྲུལ་ཆས་ཀྱི་ཐོག་ནས་ད་གསར་གཏོད་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཅིག་ལས་གཞི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། འོ་ད་དེ་ཚོའི་ལས་གཞི་ནང་ལ་ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་ད་དཔེར་ན་ཡར་ཐོན་ཆེ་བ་ག་རེ་ག་རེ་ཡིན་མིན་ཚོ་ལ་གསང་ཉུལ་བྱས་དང་དེ་ཚོ་རིགས་རྐུ་མ་རྒྱག་ཡ་དེ་འདྲ་གང་ལྟར་ད་ཅིག་གསང་བའི་ལས་ཀ་འགྲོ་སྟངས་ཡོད། ད་དེ་ཚོ་གང་ལ་གང་ལྟར་བས་ཉེན་ཁ་ཆེ་ཤོས་དེ་ཨ་ནི་རྒྱ་ནག་གིས་བཟོ་གི་ཡོད། དེ་འདྲ་གང་ལྟར་བས་ད་སྙན་ཐོ་ཞིག་བཏོན་འདུག་འོ་ད་དེ་གི་སྙན་ཐོ་དེ་ལ་བརྟེན་བྱས་ད་ཡང་ད་ལྟ་ཟེར་ལ་ཨ་ནི་ནིའུ་ཛི་ལན་དང་རྒྱ་ནག་གཉིས་བར་ལ་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་སླེབས་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དེའི་ད་ལྟ་ཚོགས་པ་དེ་ངོས་ནས་ཨ་ནི་དེ་འདྲའི་སྙན་ཐོ་བཏོན་ཚར་རེས་རྗེས་ད་ག་རང་ལ་ད་ནིའུ་ཛི་ལན་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་ནག་གཞུང་ཚབ་དེ་ངོས་ནས་དེ་བས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་དེ་ལ་ཐོག་ཏུ་ད་དེ་ད་ག་ཟེར་བས་དེ། དེའི་ཚོགས་པ་དེ་གི་ད་གནས་ཚུལ་རྫུན་མ་ཟེར་རྒྱུ་ཡིན་ནའང་རེད། ཡང་མིན་ན་འདི་གི་ཚོགས་པ་དེ་གི་རྒྱབ་ལོགས་ལ་ཁའོ་ད་ཅིག་ཡང་ནིའུ་ཛི་ལན་ནང་ལ་ཡོད་རྒྱུ་དེར་ད་ཅིག་ཆབ་སྲིད་ཚོགས་པ་གཞན་མ་ཁ་ཤས་ངོས་ནས་ད་ག་ཟེར་ད་ངན་ཇུས་བཤམས་ནས་དེ་འདྲའི་གང་ལྟར་ད་གནས་ཚུལ་རྫུན་མ་ཟེར་རྒྱུ་མེད་དོ། ཨ་ནི་རྒྱ་ནག་གི་དེ་འདྲའི་རིགས་པས་དེ་རྩ་བ་ཉིད་ནས་བྱེད་ཀྱི་མི་སྲིད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཚོགས་པ་དེ་གི་དེ་འདྲའི་སྙན་ཐོ་སྟེར་སྟངས་དེ་ད་དེ་དེ་འདྲ་སྔོན་མ་གྲང་དམག་སྐབས་སུ་ད་ཅིག་རྒྱལ་ཁབ་ཕན་ཚུན་བར་ལ་འབྲེལ་བ་བཞག་སྟངས་དང་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་ལྟ་སྟངས་ད་དེ་གང་ལྟར་ལྟ་སྟངས་དེ་རེད་ཤག་ད་ང་ཚོ་གྲང་དམག་སྐབས་སུ་ད་རྒྱལ་ཁབ་ཕན་ཚུན་བར་ལ་ད་གསང་ཉུལ་བྱས་ཏེ་ཕལ་ཆེར་ཞེ་པོ་ཉེན་ཁ་ཡོད་རེད། དཔེར་ན་དེའི་སྐབས་སུ་ཨུ་རུ་སུ་གི་གསང་བའི་མི་རེ་གསང་ཉུལ་ག་ཚོད་ཅིག་ད་ཤར་ཡུ་རོབ་དང་ག་ཚོད་ནུབ་ཡུ་རོབ་དེ་ནང་ད་གི་ཨ་རི་དེ་ཚོ་ངོས་ནས་ཨུ་རུ་སུ་ལ་ཞེ་པོ་གསང་དང་དེ་ནང་ད་ཡི་དཔེར་ན་རྒྱ་ནག་དང་འཇར་པན་དང་ཚོ་མང་པོ་ཞེ་པོ་བཏང་རེད། འོ་ད་དེ་ནང་ད་གི་བསམ་བློ་བཏང་དང་དེ་ནང་ད་ཡི་ཁའོ་ད་ཅིག་བས་དེ། ཁོ་ཚོ་གི་བྱེད་སྟངས་འདྲ་བོ་རེད་ལ་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་བྱས། དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་ནིའུ་ཛི་ལན་གྱི་ད་ཚོགས་པ་དེ་ཡིན་ན་རེད། ཡང་མིན་ན་ཚོགས་པ་དེ་གི་རྒྱབ་ལོགས་ལ་གང་ལྟར་ད་ཅིག་ངན་ཇུས་བཤམས་མཁན་ཚོས་དེ་འདྲ་བོ་ཅིག་མུ་མཐུད་བྱེད་བསྡད་པ་ན་ཨ་ནི་དེའི་སྐབས་སུ་ནིའུ་ཛི་ལན་དང་ཨ་ནི་རྒྱ་ནག་གཉིས་ཁའོ་ད་ཅིག་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་ལ་གང་ལྟར་དཀའ་ངལ་བཟོས། རྒྱལ་ཁབ་གཉིས་བར་ལ་གང་ལྟར་བས་ད་རྙོག་དྲ་ཆེ་བོ་ཞེ་པོ་བཟོ་གི་རེད་ལ་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་དེ་འདྲ་ནིའུ་ཛི་ལན་དང་ནི་རྒྱ་ནག་གཉིས་ལ་ད་དཀའ་རྙོག་འཕྲད་དེ་ད་ཁ་སང་ཚེས་14དེ་ཙམ་མ་ཡིན་པ་དེའི་སྔོན་ལ་ཡང་དཀའ་ངལ་དེ་འཕྲད་ཡིན་པ། དེའི་སྔོན་ལ་དཀའ་ངལ་ག་རེ་འཕྲད་ལབ་ན། ད་དེ་ད་ལྟ་ནིའུ་ཛི་ལན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ནིའུ་ཛི་ལན་གྱི་ཕྱི་སྲིད་བཀའ་བློན་དེ་ངོས་ནས་ཨ་ནི་རྒྱ་ནག་ནས་ཡིན་རྒྱུ་དེར་ད་ཅིག་ནིའུ་ཛི་ལན་གྱི་གྲོས་ཚོགས་ཚོགས་མི་ཅིག་ལ་སྐྱོན་བརྗོད་ཞེ་པོ་བྱས། སྐྱོན་བརྗོད་ག་རེ་བྱས་ན་ད་ཁྱེད་རང་གི་རྒྱལ་ཁབ་ལ་ལོག་ལབ་ནས་དེ་འདྲའི་གང་ལྟར་སྔོན་མ་སྐད་ཆ་དེ་རེད་གང་ལྟར་ཅིག་བཤད་པ། ད་འདི་ག་རེ་ཟེར་ན་ད་འདི་གི་ད་ལྟ་མི་དེ་སྤྱིར་བཏང་རྒྱ་ནག་ལ་སྐྱེས་རྒྱུ་བྱས། ནིའུ་ཛི་ལན་ལ་ཁའོ་ད་དེ་འདྲ་ཅིག་མི་སེར་ལག་འཁྱེར་བླངས་བྱས་ནི་ནིའུ་ཛི་ལན་གྱི་གྲོས་ཚོགས་ཚོགས་མི་ཆགས་རྒྱུ་དེ་འདྲ་ཡིན་ཟེར། འོ་ད་དེ་རིང་གནས་སྐབས་ལ་གཞིགས་བྱས་གང་ལྟར་ཁོ་ལ་དེ་འདྲ་གི་ད་ཅིག་སྐད་ཆ་བཤད་པ། འོ་ད་དེའི་སྐད་ཆ་བཤད་དེ་ད་ལྟ་ཁ་སང་དུ་རྒྱ་ནག་ངོས་ནས་ཨ་ནི་ནིའུ་ཛི་ལན་གྱི་ཕྱི་སྲིད་བཀའ་བློན་ལ་ཁ་ལོ་ད་ཅིག་སྐྱོན་བརྗོད་ཞེ་པོ་བྱས་རེད། དེ་ཙམ་མ་གང་ལྟར་ཁ་སང་དུ་དེ་འདྲའི་རྙོག་དྲ་བྱུང་བ། འོ་ད་དེ་བྱུང་བ་ནང་ལྟ་ཡི་གང་ལྟར་ད་ལྟའི་ཆར་དེ་འདྲའི་རྙོག་དྲ་ཡོང་གི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་འདི་ཁ་སང་ནིའུ་ཛི་ལན་ཚོགས་པ་དེ་ངོས་ནས་ད་སྙན་ཐོ་བསྟན་རྒྱུ་དེ་ད་སྤྱིར་བཏང་རྒྱ་ནག་ངོས་ནས་ཁས་ལེན་ད་གལ་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་དེ་མ་རེད་ལབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་གང་ལྟར་ད་ལྟ་ཟེར་ལ་ཨེ་ཤི་ཡའི་ནང་ལ་གང་ལྟར་ད་ཅིག་མི་གསོད་དགུ་གསོད་བྱེད་མཁན་ཅིག་རྒྱ་ནག་དམར་ཤོག་ཚོགས་པ་དེ་རེད་བ། གང་ལྟར་ཁོང་ཚོ་ངོས་ནས་ད་གང་ལྟར་ད་ཁོ་རང་ཚོའི་ཁ་འོ་ད་ཅིག་སྟོབས་ཤུགས་དེ་རྦད་དེ་དང་པོ་དེ་ལ་ཨེ་ཤི་ཡའི་ནང་སྟོབས་ཆེ་ཆེ་ཆགས་ཡ་ག་ལ་ཁོང་ཚོ་གི་འདྲ་མ་འདྲ་ཚང་མ་བྱེད་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་སྔོན་མ་རང་ད་ལྟ་སྔོན་མ་རང་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ རྒྱ་ནག་ལ་དེ་ཚོ་སྒང་ལ་སྐྱོན་བརྗོད་ཞེ་པོ་སྐྱོན་བརྗོད་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེར་ད་ཡར་ཐོན་ཕྱོགས་ཀྱི་འཕྲུལ་ཆས་ཀྱི་ད་ཅིག་ལག་རྩལ་མང་པོ་ཞེ་པོ་ཅིག་རྒྱ་ནག་གིས་རྐུ་མ་བརྒྱབ་བྱས་ཨ་ནི་རྐུ་མ་བརྒྱབ་བྱས་ཁོང་ཚོས་དེ་གཅིག་པ་གཅིག་རྐྱང་བཟོས་དེ་འདྲའི་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་ད་དེ་འདྲའི་གང་ལྟར་རྙོག་དྲ་ཞིག་སྔོན་མ་རང་ནས་ཡོད་པ། དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་དེར་ད་ཅིག་འཕྲུལ་ཆས་ཀྱི་ལག་རྩལ་ཚོ་ལ་ཁོང་ཚོ་ག་ལ་ཟེར་ན་ཨིན་ཇི་སྐད་ནས་ཤོད་ན་intellectual property ལབ་རེད། Intellectual property ལབ་སྐབས་སུ་དེ་དཔེ་གལ་ཆེ་བོ་རེད། དཔེར་ན་ཆ་བཞག་ན་ཨ་རི་གི་ད་ལྟ་ང་ཚོ་ཁ་པར་ནང་ལ་སྐད་གྲགས་ཆེ་ཆེ་ཀུ་ཤུ་རྟགས་ཅན་ཚོ་ཨ་རི་གིས་བཟོ་ཡོད་རེད། ཨ་ནི་དེ་ཙམ་མ་དཔེར་ན་དམག་སྒང་ནས་གནམ་གྲུ་ཡར་ཐོན་ཕྱོགས་མང་ཆེ་བ་ཞིག་གང་ལྟར་ཨ་རིས་བཟོ་གི་ཡོད་རེད་བ། ཨ་ནི་བཟོ་ཡ་ཙམ་མ་ཡིན་པ་དེ་གི་བཟོ་ཡ་གི་ལག་རྩལ་དེ་ཨ་རི་གིས་ལས་སླ་པོ་རྒྱལ་ཁབ་གཞན་པ་ལ་སྤྲད་ཀྱི་མ་རེད་བ། ད་ཡིན་ན་རྒྱ་ནག་གིས་གང་ལྟར་སྔོན་མ་རང་དེ་འདྲ་གང་ལྟར་རྐུ་མ་རྒྱག་གི་ཡོད་སྐྱོན་བརྗོད་དེ་འདྲ་སྔོན་མ་རང་བྱས་ཡོད། ད་དེ་བྱས་པ་ན་དེ་ཁ་སང་ཡང་གང་ལྟར་ད་ནིའུ་ཛི་ལན་གཞུང་ངོས་ནས་ཨ་ནི་ཡང་དེ་འདྲའི་སྐྱོན་བརྗོད་ཅིག་བྱས། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གཉིས་པ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ནིའུ་ཛི་ལན་དང་ག་ཟེར་དེ་ད་ལྟ་རྒྱ་ནག་གཉིས་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྒྱ་ནག་དང་ཨ་ནི་ཧྥི་ལི་པིན་གཉིས་བར་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་དེ་དཀའ་ངལ་དེ་ག་འདྲ་འཕྲད་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་14་ཉིན་སོགས་ལ་ཨ་ནི་རྒྱ་ནག་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཧྥི་ལི་པིན་གྱི་བདེ་སྲུང་བཀའ་བློན་ལ་ཡང་སྐྱོན་འཛུགས་བཟོ་འདྲ་ཞེ་པོ་བྱེད་འདུག་སྐྱོན་འཛུགས་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་སྔོན་མ་ཡིན་ན་རེད། ཡང་མིན་ན་ད་ད་ལྟ་ཚེ་ལ་ཨ་ནི་ཧྥི་ལི་པིན་གྱི་བདེ་སྲུང་བཀའ་བློན་དེ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་མ་དགའ་བའི་ལས་ཀ་བྱས་ཡིན་ན་རེད། ཡང་མིན་ན་རྒྱ་ནག་ལ་འདིར་བྱས་གང་ལྟར་ད་རྦད་དེ་ག་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཁོ་གིས་བཟོ་གི་འདུག་རྡོག་རྡོག་བཤད་ན་རྦད་དེ་རྒྱ་ནག་ལ་ག་ད་ཅིག་རྦད་དེ་མ་དགའ་བའི་གང་ལྟར་ཁོ་ལ་རྦད་དེ་ད་དེ་ལྟ་སྟངས་ཞེ་པོ་ཞིག་འདུག་ལབ་དེ་འདྲའི་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ཨ་ནི་དེ་གི་སྐྱོན་བརྗོད་བྱས་ད་དེའི་གང་ལྟར་རྙོག་དྲ་དེ་ད་དང་པོ་ཡོང་ས་འདྲ་བོ་དེ་ད་དེ་ད་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་8་པའི་ཚེས་10་གི་ཉིན་ཚོ་ལ་ཨ་ནི་ཡང་རྒྱ་ནག་ངོས་ནས་རྒྱ་ནག་ནང་ལ་དེར་ད་ལས་ཀ་བྱེད་མཁན་གྱི་ཕལ་ཆེར་ཧྥི་ལི་པིན་གྱི་མི་མང་100་ཙམ་ཅིག་གང་ལྟར་ད་འཛིན་བཟུང་བྱས་ཡིན་ན་རེད། ཡང་མིན་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཅིག་གང་ལྟར་སྤྲད་འདུག་འོ་ད་དེའི་དཀའ་ངལ་སྤྲད་དེ་གཅིག་རེད། ཨ་ནི་དེའི་སྔོན་ལ་ད་ལྟ་ཧྥི་ལི་པིན་གྱི་ནང་ལ་ཡང་དེ་འདྲའི་རྒྱ་ནག་གི་ལས་ཀ་བྱེད་མཁན་ཅིག་ཡང་ད་ཧྥི་ལི་པིན་གྱི་འཛིན་བཟུང་བྱས་འདུག་དཔེར་ན་དེའི་འཛིན་བཟུང་བྱས་སོང་སྒང་ལ་རྒྱ་ནག་ག་ལ་རེད་ཟེར་དེ་ཡང་ཧྥི་ལི་པིན་གྱི་བདེ་སྲུང་བཀའ་བློན་དེ་ཟེར་རྒྱུ་རེད། དེ་སྐད་ཆ་བཤད་ཡོད་འདུག་ད་ཡིན་ན་ཧྥི་ལི་པིན་གྱི་བདེ་སྲུང་བཀའ་བློན་ལབ་ཡ་བྱས་ན་ད་དེ་ད་ག་སེ་ཁོ་རྒྱ་ནག་ལ་མ་དགའ་བའི་ཐོག་ནས་འཛིན་བཟུང་བྱེད་རྒྱུ་དེ་རེད་གལ་མ་ཡིན་པ། ད་དེ་སྔའི་གནས་ཚུལ་ག་ད་དེ་གི་ད་ལྟ་རྒྱ་ནག་མི་དེ་ངོས་ནས་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པ། ཡང་མིན་ན་ཧྥི་ལི་པིན་གྱི་ཁྲིམས་དང་མ་མཐུན་པའི་ལས་ཀ་བྱས་འདུག་དེ་རིང་ད་ཁོ་འཛིན་བཟུང་བྱས། འོ་ད་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཡང་ད་ལྟའི་ཆར་ཧྥི་ལི་པིན་དང་ཨ་ནི་རྒྱ་ནག་གཉིས་བར་ལ་རྙོག་དྲ་ཅིག་ལངས་ཀྱི་འདུག་བ། ད་ཡིན་ན་གང་ལྟར་ཁ་སང་ད་ཚེས་14་ཉིན་ཚོ་ལ་ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་ཧྥི་ལི་པིན་གྱི་བདེ་སྲུང་ལས་ཁུངས་ལ་བདེ་སྲུང་བཀའ་བློན་ལ་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན་ཡང་ཧྥི་ལི་པིན་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་དེ་གི་སྐྱོན་འཛུགས་ཚོ་ཁྱོན་ནས་ཁས་ལེན་བྱེད་མི་འདུག་དེ་ད་ག་སེ་རྦད་དེ་རྫུན་མ་ཟེར་རྒྱུ་རེད། དེ་མ་གཏོགས་བདེ་སྲུང་བཀའ་བློན་ངོས་ནས་དེ་འདྲའི་གི་ད་རྒྱ་ནག་ལ་མ་དགའ་བའི་ལས་ཀ་རེད། རྒྱ་ནག་ལ་གནོད་སྐྱེལ་གྱི་ལས་དེ་འདྲ་རྩ་བ་ཉིད་ནས་བྱས་མེད་ཟེར། འོ་དེ་འདྲ་སོང་དེ་དེ་ཚོ་ད་ག་སེ་ད་རྦད་དེ་གཞི་རྩ་མེད་རྒྱུ་གི་སྐྱོན་འཛུགས་དེ་འདྲ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ལན་ཅིག་གང་ལྟར་ཅིག་རྒྱབ་བྱས། ད་ནས་གང་ལྟར་ཁོ་རང་གི་ལན་རྒྱག་གི་ཡོད་པ་ཡིན། ལན་དེ་འདྲ་ཞིག་རྒྱག་གི་ཡོད་པ་ཡིན་ན་ཡང་གང་ལྟར་རྒྱ་ནག་ངོས་ནས་ད་རུང་ཚུར་རྦད་དེ་ཧྥི་ལི་པིན་ལ་ད་རྦད་དེ་གནོན་ཤུགས་སུ་སྤྲད་ཡིན་ན་རེད། མ་རྫིག་པོ་སུ་ར་ཞེ་པོ་བཤད་ཡོད་འདུག་ག་རེ་བཤད་འདུག་ལབ་ན་རྦད་དེ་གལ་སྲིད་ཧྥི་ལི་པིན་བདེ་སྲུང་བཀའ་བློན་ངོས་ནས་དེ་འདྲ་བོ་བྱེད་ཐུབ་ན་ད་དེ་དང་པོ་དེ་ལ་ཧྥི་ལི་པིན་རྒྱལ་ཁབ་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་ལ་དེ་གི་རྒྱ་སྐྱེད་ཀྱང་དཀའ་ངལ་ཅིག་བཟོ་གི་རེད་ཟེར། དེ་རྐང་ཙམ་མ་ཡིན་པ་དེ་མཉམ་དུ་གཉིས་པ་དེ་ལ་ཧྥི་ལི་པིན་མི་མང་ལ་གང་ལྟར་ད་ཅིག་གྱོང་དེ་རག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཡང་རྦད་དེ་ཅིག་ད་ཉེན་བརྡ་གི་ལབ་རེད། དེ་འདྲའི་གང་ལྟར་རྦད་ད་གནོན་ཤུགས་འདྲ་བོ་ཅིག་སྤྲད་བཞག་ད་དེ་ཡང་སྤྱིར་བཏང་དེ་ད་རྒྱ་ནག་དང་ཧྥི་ལི་པིན་གཉིས་པོའི་དཀའ་རྙོག་དེ་ད་ཁོ་དེ་ཧྥི་ལི་པིན་བདེ་སྲུང་བཀའ་བློན་དང་རྒྱ་ནག་ཕྱི་སྲིད་ལས་ཁུངས་ཙམ་ཞིག་མ་ཡིན་པ་ཁོ་གཉིས་བར་ལ་སྤྱིར་བཏང་གི་ལྷོ་རྒྱ་ནག་རྒྱ་མཚོ་ནང་རྙོག་དྲ་མང་པོ་ཡོད་པ། ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་གླིང་ཕྲན་ཁ་ཤས་ཅིག་ད་ལྟ་ཧྥི་ལི་པིན་འོག་ལ་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་གི་གླིང་ཕྲན་ཞིག་ནང་ལ་སྔོན་མ་དམག་ཆེན་གཉིས་པའི་སྐབས་ཀྱི་དེ་འདྲའི་གྲུ་གཟིངས་ཅིག་ཧྥི་ལི་པིན་གྱིས་བཞག་བཞག་རོ། ད་གྲུ་གཟིངས་ཞེ་པོ་རྙིང་པ་འདི་བཞག་འདི་བཞག་སྐད་དེ་ག་རེ་ཟེར་ན་ད་འདི་གང་ལྟར་གླིང་ཕྲན་དེ་ཁོ་ཧྥི་ལི་པིན་ལ་ད་ག་ཡི་དེ་འདྲའི་གང་ལྟར་དཔང་རྟགས་བསྟན་ཞིག་ཏུ་ད་ལྟ་བཞག་རོ། དཔེར་ན་དེའི་མིང་ལ་ག་རེ་ད་ག་རེ་ཨ་ཤོ་བོ་གླིང་ཕྲན་རོ་ཞིག་ལབ་ཡོད་རེད། ད་གང་ལྟར་བཞག་རོ། འོ་ད་དེ་བཞག་རྒྱུ་གི་གླིང་ཕྲན་དེ་ཚོ་རྒྱ་ནག་གི་བརྒྱུད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚོ་རྦད་དེ་ང་ཚོ་ཡིན་ཟེར་ཞེ་པོ་ཁོ་ཚོ་རྫིག་པོ་བཤད་རོ། དཔེར་ན་ཆ་བཞག་ན་དེ་གི་གྲུ་གཟིངས་རྙིང་པ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཧྥི་ལི་པིན་དམག་མི་རེད། ཡང་མིན་ད་དེ་གྲུ་གཟིངས་རྙིང་པ་ཚོ་གང་ལྟར་བས་ད་སྲུང་སྐྱོབ་བྱེད་མཁན་དམག་མི་ལ་མཚམས་མཚམས་མ་ཡིན་པ་ད་གང་ལྟར་ཧྥི་ལི་པིན་གྱི་དམག་མི་དེ་ཚོ་ངོས་ནས་ཕར་ད་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ཁ་ལག་དང་དེ་རུ་རིགས་བཀྱག་ག་དེ་བཀྱག་ག་འགྲོ་སྐབས་སུ་རྒྱ་ནག་གི་ད་གྲུ་གཟིངས་ཚོ་བཀག་བྱས་ཁོང་ཚོ་ལ་རྦད་དེ་རྙོག་དྲ་བཟོ་ཡ་དཀའ་ངལ་འཕྲད། མཚམས་མཚམས་རྦད་དེ་ཆུ་དེར་གཏོར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད། འོ་དེ་འདྲ་སོང་ཙང་ཧྥི་ལི་པིན་དང་ནི་རྒྱ་ནག་གཉིས་བར་གྱི་དཀའ་རྙོག་དེ་ཁོ་ད་བདེ་སྲུང་བཀའ་བློན་ཙམ་མ་ཡིན་པ་གང་ལྟར་དང་པོ་དེ་ལ་དེ་འདྲའི་གླིང་ཕྲན་མང་པོ་ཞེ་པོ་ཅིག་ལ་དཀའ་རྙོག་ཡོད་རེད། དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ད་ལྟ་ཟེར་ལ་ཧྥི་ལི་པིན་ནང་ལ་ཨ་རི་གི་དམག་སྒར་མང་པོ་ཞེ་པོ་ཅིག་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་ཧྥི་ལི་པིན་ད་ལྟ་མར་ཀོ་ཇུ་ནི་ཡར་གྱི་གཞུང་དེ་ཏོག་ཙམ་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བ་ཞིག་ཡིན། དེ་འདྲའི་གང་ལྟར་གཞུང་ཞིག་ཆགས་ཀྱི་ཡོད། ད་དེ་འདྲའི་གནད་འགག་ལ་ཞིག་བྱས་གང་ལྟར་རྒྱ་ནག་དགའ་གི་མེད་པ། རྒྱ་ནག་ལ་གང་ལྟར་ཁོ་སྙིང་ནད་ཡོད་པ་སོང་ཙང་ནི་ཡང་དེ་འདྲའི་ད་སྐྱོན་བརྗོད་བྱས་ཡང་དེ་འདྲའི་གང་ལྟར་རྙོག་དྲ་ཅིག་ཡང་ད་ལྟའི་ཆར་ལངས་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་རྒྱལ་སྤྱིའི་ཉིན་རེ་དེ་རེད། ད་ཅིག་གསར་འགྱུར་གལ་ཆེ་ གསུམ་པ་དེ་ག་རེ་སྐོར་ལ་ཆགས་ཡི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ད་ལྟ་ཚེས་14ཉིན་14སྐབས་སུ་ད་ལྟ་དེ་ལྷོ་ཀོ་རི་ཡའི་ནང་ལ་ད་ལྟ་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་དེ། བྱང་ཀོ་རི་ཡ་དེ་ལ་ཁ་ས་དེ་འཇར་པན་འགྲམ་ནས་ཚུར་ད་རང་བཙན་ཐོབ་པ། ད་དེ་འདྲའི་གང་ཚེ་རང་བཙན་ཐོབ་པའི་གང་ད་ཁོང་ཚོ་གི་ཉིན་མོ་ཞིག་མཛད་སྒོ་ཞིག་ད་དེ་མཛད་སྒོ་ཚོགས་པའི་ནང་ལ་ཨ་ནི་ད་ལྟ་ཡི་དེར་ད་ལྷོ་ཀོ་རི་ཡའི་སྲིད་བློན་དེ་ངོས་ནས་ཨ་ནི་བྱང་ཀོ་རི་ཡ་ལ་ཕར་ད་ཅིག་གྲོས་འགོ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་བྱང་ཀོ་རི་ཡ་ལ་ཕར་ད་ཅིག་ད་ཁ་ལོ་ད་རེ་བ་འདྲ་བོ་ཅིག་ག་རེ་ཞིག་བྱེད་ལབ་ན། ད་དེ་ད་ལྟ་དེ་ལ་ནི་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་བར་གྱི་དམག་དེ་ཡོངས་སུ་མཇུག་སྒྲིལ་ཡས་སྒང་ལ་གང་ལྟར་གྲོས་ཆོད་བཞག་ཡས་དེ་འདྲས་བསྡད་པ་ཡིན། ད་ཁོ་གཉིས་བར་ལ་ཁ་ལོ་ད་ཅིག་དམག་དེ་ཡོངས་སུ་མཇུག་སྒྲིལ་ཡས་ཀྱི་གྲོས་ཆོད་བཞག་ཡས་ལབ་ཡ་ཤུགས་ལ་ཡང་ཁ་ཤས་དོགས་པ་ག་རེ་ཟེར་ཟེར། ད་དེ་ད་ལྟ་ཟེར་ལ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་དམག་དེ་གས་རྒྱག་གི་མ་རེད། ཨ་ནི་དམག་གས་རྒྱག་གི་མེད་ལ་ག་རེ་བྱས་ནས་དེ་འདྲའི་དམག་མཚམས་བཞག་ཡས་གྲོས་ཆོད་བཞག་དགོས་ལབ་མཁན་དེ་འདྲས་ཀྱི་ཡང་དྲི་བ་དེ་སླེབས་སྲིད་རེད་བ། ད་དེ་དྲི་བ་སླེབས་ན་ད་དེ་ག་འདྲ་ཟེར་རེད་ལབ་ན། ད་དེ་ད་ལྟ་སྔོན་མ་ད་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རྗེས་ནི་1951ནས་53བར་དུ་ཀོ་རི་ཡ་ལྷོ་བྱང་གཉིས་བར་ལ་དམག་ཤོར་ཤོར་བ། དེ་སྐབས་སུ་ལྷོ་ཀོ་རི་ཡ་ཁ་ཆེ་བྱང་ཀོ་རི་ཡ་ངོས་ནས་ཚུར་ལྷོ་ཀོ་རི་ཡ་ལ་དམག་རྒྱག་རྒྱག་ག་ད་ལྷོ་ཀོ་རི་ཡ་ཟ་ག་ཡོང་སྐབས་སུ་ཁོ་གཉིས་བར་ལ་དམག་མང་པོ་ཤོར་བ། དེ་སྐབས་སུ་ད་གང་ལྟར་ལོ་གསུམ་རིང་ལ་ད་1951ནས་53བར་དུ་དམག་ཤོར་བ། ད་ཡིན་ན་དམག་ཤོར་བ་མཐའ་མ་གང་ལྟར་1953བར་དུ་དམག་མཚམས་བཞག་ཡའི་སྐབས་སུ་དེ་འདྲའི་ད་ཆིངས་ཡིག་བཞག་ཡ་དང་གྲོས་ཆོད་དེར་བཞག་ཆ་དམག་མཚམས་དེར་གས་བཞག་ཡ་མ་རེད། ད་དེ་ང་ཚོ་དཔེར་ན་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཡོད། ད་ཉི་མ་60དམག་མཚམས་དེ་ཙམ་ཞིག་མ་གཏོགས་ད་རྦད་དེ་ཡོངས་སུ་དམག་མཚམས་བཞག་ཡ་དང་ཆིངས་ཡིག་དེར་བཞག་བྱས་ད་དམག་རྒྱག་ཆོག་མེད་རེད། ད་ང་ཚོ་ས་མཚམས་ད་རང་དེ་འདྲ་ཅིག་གས་དེ་སྐབས་སུ་རྩ་བ་ཉིད་ནས་བཞག་ཐུབ་ཡོད་མ་རེད། དཔེར་ན་ད་ལྟ་ཟེར་ལ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ད་ལྟ་དེ་ས་མཚམས་དེ་ལ་ག་རེ་ཟེར་ན་DMK་འདྲ་ཅིག་ལབ་ཀྱི་རེད། DMK་ལབ་ཟེར་ན་Demilitary Zone ལ། Demilitary Zone ལབ་སྐབས་སུ་དེའི་ས་མཚམས་སུ་ལ་དམག་རྒྱག་ཆོག་མེད་དང་དེའི་ས་མཚམས་སུ་ལ་ད་ཕར་ཚུར་ཁ་ལོ་མཚོན་ཆ་དང་མེ་མདའ་གཞུ་ཆོག་ཡ་མ་ཙམ་ཞིག་མ་གཏོགས་རྦད་དེ་དེར་དམག་མཚམས་དེར་གས་བཞག་ཡ་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ནི་ལྷོ་ཀོ་རི་ཡ་སྲིད་བློན་དེ་ག་ནས་ནི་གྲོས་འགོ་ག་རེ་འདུག་ལ་ད་དེ་ཁོ་ད་ག་ཟེར་བ་དེ་ང་ཚོ་ཁོ་སྤྱིར་བཏང་གི་དམག་མཚམས་བཞག་མ་ཡིན་པ་བ་དེ་ཡོངས་སུ་དམག་མཚམས་བཞག་ཡ་དང་དེ་ཚོ་ག་ལ་ཆིངས་ཡིག་དེ་འདྲ་བཞག་ཡ་དེ་པ་ཡེ་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཁོ་རང་གི་གྲོས་འགོ་ཅིག་བསྟན་ཞིག་བསྟན་ན་དེའི་གྲོས་འགོ་བསྟན་སོ་ལ་ད་ལྟ་བར་དུ་བྱང་ཀོ་རི་ཡ་ངོས་ནས་དེ་འདྲ་ལན་ཅིག་གས་སྤྲད་མི་འདུག་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་དེ་ལྷོ་ཀོ་རི་ཡ་སྲིད་བློན་ངོས་ནས་ནི་ད་དམག་མཚམས་ཡོངས་སུ་བཞག་ཙམ་མ་ཡིན་པ་དེའི་མཉམ་དུ་ད་ད་ལྟ་ཟེར་ལ་ནི་བྱང་ཀོ་རི་ཡ་ངོས་ནས་ད་ཉི་མ་ཉི་མ་ལ་རྦད་དེ་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་བཟོ་གི་ཡོད། ད་དེའི་མཚོན་ཆ་བཟོ་ཡ་བཟོ་ད་ཉུང་རུ་བཏང་ཡ་ཨ་ནི་རྦད་དེ་ཡག་ཤོས་བྱུང་ན་རྦད་དེ་ཁྱོན་ཡོངས་ལ་ནི་ཚང་མ་མེད་པ་བཟོ་ཡ་དེ་འདྲའི་གང་ལྟར་ཁོ་ཡིས་གྲོས་གཞི་དེར་བསྟན་གྱི་འདུག་ད་ཡིན་ན་དེའི་གྲོས་གཞི་བསྟན་ཚུགས་ན་ད་ལྟ་བར་དུ་བྱང་ཀོ་རི་ཡ་ངོས་ནས་ལན་ཅིག་གས་རྒྱབ་མི་འདུག་ད་དེ་ཡང་ཅིག་དང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་དེ་ཚོ་རེད། ཨ་ནི་དེ་ཙམ་མ་ཅིག་དང་ཁོ་གཉིས་དཀའ་ངལ་སེལ་གང་ལ་གྲོས་བསྡུར་བྱས་བསྡད་པ་ཡི་རྣམ་འགྱུར་དང་ད་ལྟ་ན་ནིང་དུ་བ་ད་ལྟ་ལྷོ་ཀོ་རི་ཡ་སྲིད་བློན་བསྟན་རོགས། ད་ཡིན་ན་དེའི་སྐབས་སུ་བྱང་ཀོ་རི་ཡ་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་མི་འདུག་དེ་རྩ་བ་ཉིད་ཡོང་གི་མ་རེད། དེ་ལས་ལྡོག་སྟེ་བྱང་ཀོ་རི་ཡ་ངོས་ནས་རྦད་དེ་ལྷོ་ཀོ་རི་ཡ་ལ་ཕར་སྐྱོན་བརྗོད་ག་རེ་བྱེད་ལབ་ན། ད་དེ་དང་པོ་དེ་ལ་ནི་རྦད་དེ་ལྷོ་ཀོ་རི་ཡ་ངོས་ནས་ཨ་རི་མཉམ་དུ་དཔུང་ཞེ་པོ་བསྒྲིགས་བྱས་བྱང་ཀོ་རི་ཡ་ལ་ཉེན་ཁ་བཟོ་ཡི་འདུག་ད། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ད་ལྟ་ཟེར་ལ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་ལྷོ་ཀོ་རི་ཡའི་ངོས་ནས་ད་ཨ་རི་མཉམ་དུ་ད་དེ་རྡུལ་ཕྲན་མཚོན་ཆ་གཡུག་ཐུབ་མཁན་དེ་འདྲ་ཡི་ད་ང་ཚོ་ཆུ་ཟུར་དམག་གྲུ་ཡིན་ནའང་རེད། ཡང་མིན་ན་ག་དེ་འདྲའི་ག་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་འཆར་གཞི་བཏིང་གི་ཡོད། དེ་འདྲའི་གང་ལྟར་བས་སྐྱོན་བརྗོད་དེ་འདྲ་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཁོ་བྱང་ཀོ་རི་ཡ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་འདྲའི་གི་ད་གནས་ཚུལ་ཞིག་སྔོན་མ་དེ་རེད། ད་ལྟ་ལྷོ་ཀོ་རི་ཡ་དང་ཨ་རི་གཉིས་བར་ལ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་རྡུལ་ཕྲན་མཚོན་ཆ་གཡུག་མཁན་གི་ག་ད་ཆུ་ཟུར་དམག་གྲུ་བཟོ་ཡ་ཚོ་ག་ན་ཁོ་གཉིས་སྔོན་མ་དེ་འདྲའི་གླེང་གྲོས་བསྡུར་དེ་འདྲ་བྱུང་རུང་ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་དེ་རེད། ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གི་ཆུ་ཟུར་དམག་གྲུ་ཡང་མིན་རྡུལ་ཕྲན་གྱི་ཆུ་ཟུར་དམག་གྲུ་དེ་ཚོ་ཁོ་མཚམས་མཚམས་ག་ད་ལྷོ་ཀོ་རི་ཡ་སྐོར་ར་རྒྱབ་འགྲོ་ཡ་འགྲོ་གི་ཡོད་རེད་བ། ད་ག་ད་དེ་འགྲོ་གི་ཡིན་ན་ག་ད་ད་གལ་ཆེ་བ་དེ་ལྷོ་ཀོ་རི་ཡ་ཁོ་རང་ལ་ཡིན་ན་དེ་ཡང་ཞེ་ན་ཚོ་དེ་འདྲ་སོང་ཙང་དེ་འདྲ་གང་ལྟར་བཟོ་ཡ་ག་ད་ཉེན་ཁ་ཅིག་ལ་ཞིག་ཅན་དེའི་སྐབས་སུ་སྐྱོན་བརྗོད་བྱས་མེད་མདོག་གྲོས་བསྡུར་བྱས་དེ་འདྲ་གི་རྣམ་འགྱུར་ཅིག་ཁྱོན་ནས་བསྟན་མ་སོང་། ཨ་ནི་དེ་རྣམ་འགྱུར་བསྟན་ས་ལ་ད་རུང་དེའི་སྐབས་སུ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་སྔོན་མ་ད་1950་ང་གྲངས་ནང་ལ་ཁོ་གཉིས་དམག་ཤོར་བྱས་མཐའ་མ་དེ་ལ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་དེ་རྦད་དེ་ལོགས་ཀ་ཆགས་རོགས་ཡིན་ན་ལོགས་ཀ་ཆགས་ཡོད་ན་ག་ད་བྱང་ཀོ་རི་ཡ་ངོས་ནས་ད་རུང་རྦད་དེ་ལྷོ་ཀོ་རི་ཡ་དེ་བྱང་ཀོ་རི་ཡ་འོག་ལ་ལེན་ཡིན་ན་རེད་ཡིན་ན་རེད། ཡང་མིན་ག་ད་ཁོ་གཉིས་རྦད་དེ་རྒྱལ་ཁབ་ཅིག་བཟོ་ཡ་དེ་འདྲའི་གི་དམིགས་ཡུལ་ཞིག་སྔོན་མ་རང་ནས་འདུག་བ། ད་ཡིན་ན་ཡང་དེ་གི་དམིགས་ཡུལ་དང་དེ་གི་འཆར་གཞི་དེ་ད་ལྟ་ན་ནིང་ཁ་སང་དུ་རྦད་དེ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ནས་རྦད་དེ་ད་མེད་པ་བཟོས་ལ་ད་དེ་འདྲའི་རེ་བ་རྒྱག་གི་མེད་ཟེར་ཏེ་རྦད་དེ་ད་ལས་སྟངས་བྱས་ཟེར་ནས་དེ་ལས་སྟངས་བྱས་ཙམ་མ་ཡིན་པ་དེ་དེའི་སྐབས་སུ་གང་ལྟར་ད་ལྷོ་ཀོ་རི་ཡ་ལབ་མཁན་དེ་བྱང་ཀོ་རི་ཡའི་རྦད་དེ་དགྲ་ནག་དེ་ཡིན་ཟེར་ནས་དེ་ཙམ་མ་ཡིན་པ་བྱང་ཀོ་རི་ཡ་ལ་ཉེན་ཁ་ཆེ་ཤོས་བཟོ་མཁན་དེ་ལྷོ་ཀོ་རི་ཡ་ཡིན་ལ་དེ་འདྲའི་ཁོ་གི་བསྒྲགས་གཏམ་དེ་ར་སྤེལ་ཡིན་པ། འོ་དེ་འདྲ་སོང་ཙང་ག་ད་ཁ་སང་དང་དེ་འདྲ་གི་ད་རྣམ་འགྱུར་དྲག་པོ་བསྟན་ཤར་བ། ད་ཡིན་ན་ད་ལྟ་ཁ་སང་དང་ཐུ་བ་དེ་འདྲ་བསྟན་པ་ནང་ལྟ་གི་ད་ད་ལས་གྲོས་འགོ་བསྟན་སོང་ལ་ནི་ཡང་བྱང་ཀོ་རི་ཡའི་རྣམ་འགྱུར་ག་འདྲ་འགྲོ་བསྟན་གྱི་མིན་ད་ང་ཚོ་རྗེས་ལ་བལྟ་ཡ་འདྲ་བོ་ཅིག་ཆ་བྱས་ད་བསྟན་ཡ་ཅིག་དང་རྣམ་འགྱུར་ཡག་པོ་ཞིག་ད་བསྟན་ཁག་པོ་རེད། ད་འདི་ག་རེ་ཟེར་ན་ད་ལྟ་ད་ཡོང་བཞིན་པའི་སྤྱི་ཟླ་8པའི་ཚེས་17ནས་འགོ་བཙུགས་བྱས་ད་གནངས་ཉིན་ཚོ་ནས་འགོ་བཙུགས་བྱས་ཡང་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཁ་ས་དེ་ ཨ་རི་དང་ལྷོ་ཀོ་རི་ཡ་གཉིས་བར་ལ་དམག་སྦྱོང་ཤུགས་ཆེ་བོ་ཅིག་བྱེད་ཀྱི་ཡོད། དཔེར་ན་དེའི་དམག་སྦྱོང་ཚོ་ལ་གང་ལྟར་མ་དགའ་བའི་རྣམ་འགྱུར་བསྟན་ཡ་ཆེད་དུ་ཁ་སང་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ལྷོ་ཀོ་རི་ཡ་ཕྱོགས་ལ་ཡང་དེ་འདྲའི་མེ་ཤུགས་འཕུར་མདེལ་དེ་འདྲ་གཡུགས་ཡིན་པ། འོ་དེ་འདྲ་སོང་ཙང་ད་ག་དེ་འདྲའི་ག་ད་གནས་སྟངས་མང་པོ་ཞེ་བོ་ཅིག་ལ་གཞིགས་བྱས། ད་ལྟའི་ཆར་ལྷོ་ཀོ་རི་ཡའི་སྲིད་བློན་ངོས་ནས་དེ་འདྲའི་གྲོས་འགོ་བཏོན་པ་ནི་དེ་ལ་བྱང་ཀོ་རི་ཡའི་རྣམ་འགྱུར་ཡག་པོ་བསྟན་དང་ལན་ཡག་པོ་སྤྲད་ཅིག་དེ་སི་ད་ཁག་པོ་འདྲ་བོ་ཅིག་རེད་སེམས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བཞི་པ་དེ་ག་རེ་སྐོར་ལ་ཆགས་ཡི་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ད་དེ་རིང་ད་ལྟ་ཕྱི་ཟླ་8པའི་ཚེས་15ཉིན་ཚོ་ལ་ནི་ད་ལྟ་འཇར་པན་གྱི་བདེ་སྲུང་བཀའ་བློན་དེ་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་ཅིག་འཇར་པན་གྱི་དམག་མི་མང་པོ་ཞེ་པོ་ཅིག་ད་ག་ད་དམག་ནང་ལ་ད་གྲོངས་ཡ་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ག་ད་སྔོན་མ་དམག་ཆེན་གཉིས་པ་དང་འབྲེལ་བའི་དེ་འདྲའི་གང་ད་ཅིག་དུས་དྲན་ཁ་ལོ་ད་ཅིག་གང་ད་དུས་ཚོད་ཅིག་དྲན་ཆེད་དུ་གང་ད་ཁོང་ཚོ་གི་དེ་རེད་ད་ཅིག་ས་ཆ་ཅིག་གང་ད་འདུག་བ། ད་གང་ད་ས་ཆ་དེ་འདྲའི་གང་ད་བས་ད་ང་ཚོ་ལྟེ་གནས་སོ་ར་གལ་ཆེ་བོ་ཞིག་དང་། དཔེར་ན་སྔོན་མ་ད་དམག་ནང་ལ་ཤི་མཁན་གྱི་ད་འཇར་པན་གྱི་ད་དམག་མི་ལ་དྲན་གསོ་བྱེད་ས་ཡིན་ནའང་རེད། ཡང་མིན་ན་ད་འཇར་པན་ཁོ་རང་ད་ལྟ་ནས་ཡང་ཁོ་ཚོ་དཔའ་བོ་མཐོང་གི་རེད་བ། ད་འོ་དེ་ཚོ་ལ་གང་ད་ད་ཅིག་དྲན་གསོ་བྱེད་ས་དེ་འདྲའི་ས་ཆ་འདུག་ད་དེ་གི་ས་ཆ་དེ་ལ་དེ་རིང་ད་ལྟ་བྱང་ཀོ་རི་ཡ་ག་ཚོད་དེ་ནོར་སོང་ག་ཚོད་དེ་འཇར་པན་གྱི་བདེ་སྲུང་བཀའ་བློན་དང་དེ་མཉམ་དུ་དཔལ་འབྱོར་བཀའ་བློན་ཚོ་ཅིག་འགྲོ་འདུག་འོ་ད་དེ་འགྲོ་བའི་སྐོར་ལ་ནི་ཡང་དེ་རིང་དུ་ད་དེ་རྒྱ་ནག་དང་ལྷོ་ཀོ་རི་ཡའི་ངོས་ནས་བས་དེ་སྐྱོན་བརྗོད་ཞེ་བོ་ཅིག་བྱས་བྱས། ད་དེ་སྐྱོན་བརྗོད་ག་རེ་བྱས་བྱས་རེད་ཟེར་ན། ད་དེ་ད་ལྟ་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་དེ་ད་འཇར་པན་ངོས་ནས་ཨེ་ཤི་ཡའི་ནང་ལ་རྒྱ་ནག་དང་ཀོ་རི་ཡ་ཚོ་ཞེ་བོ་ཅིག་ཟ་རོ། ད་དེ་སྐབས་སུ་ཟ་བའི་སྐབས་སུ་དེ་ད་འཇར་པན་གྱི་དམག་དཔོན་ཡིན་ནའང་རེད། ཡང་མིན་ན་དམག་མི་ག་ལ་གང་འཚམ་ངོས་ནས་དེ་སྐབས་སུ་དམག་ཁྲིམས་དང་འགལ་བའི་ལས་ཀ་ཞེ་བོ་ཅིག་བྱས་ཡིན་ལོ་རེད། དཔེར་ན་ཆ་བཞག་ན་མི་མང་པོ་སྡེབ་གསོད་བཏང་ཡ་རེད། ཨ་ནི་བུ་མོ་ལ་ད་ཅིག་ང་ཚོ་ག་རེ་ཟེར་དེ། བཙན་བཏང་ལ་དེ་འདྲའི་གང་ལྟར་དམག་ཁྲིམས་འགལ་བའི་ལས་ཀ་མང་པོ་ཞེ་པོ་བྱས་ཡིན་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དམག་ཁྲིམས་འགལ་བའི་ལས་ཀ་ག་ད་བྱེད་མཁན་མི་དྲན་ས་གི་ས་ཆ་ཚོ་ལ་ད་ད་ལྟ་གི་བས་དེ་སྲིད་བློན་དང་ཚོ་འགྲོ་ཡ་འདུག་ད་ལྟ་གི་ཁ་ལོ་ད་བདེ་སྲུང་བཀའ་བློན་འགྲོ་ཡ་ཚོ་ཧང་སང་བས་དེ་ཚབས་ཆེ་བོ་རེད། ད་དེའི་སྐབས་སུ་རྡོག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 ་བཤད་ན་དེའི་སྐབས་སུ་དེ་འདྲའི་དམག་ཁྲིམས་ལས་ཀ་རྒྱུ་བྱས་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་རྒྱུ་ད་འགྲིག་གི་ཡོད་པའི་རྣམ་འགྱུར་བསྟན་གྱི་ཡོད། ཡང་དེ་ཚོ་བས་དེ་ད་ཁ་ལོ་ད་ཅིག་སྤོབས་པ་བྱེད་མཁན་དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་རྒྱུ་ར་རེད་ལ། དེ་འདྲའི་གང་ལྟར་སྐྱོན་བརྗོད་ཞེ་བོ་ཅིག་གང་ལྟར་ཅིག་ཕྱི་དེ་ཡི་འདུག་བ། དཔེར་ན་ལྷོ་ཀོ་རི་ཡ་ལ་ཡ་བྱས་ན་དཔེ་དེ་ད་དེ་འདྲ་ཅིག་དེ་འདྲ་བོ་དང་མུ་མཐུད་འགྲོ་བསྡད་པ་ན་ཨ་ནི་དཔེ་དེ་ལྷོ་ཀོ་རི་ཡ་དང་ཡང་འཇར་པན་གཉིས་བར་གྱི་འབྲེལ་བ་ལ་ཡང་དཔེ་དེ་ཡང་དཀའ་ངལ་འཕྲད་སྲིད་ལ་དེ་འདྲ་སྐྱོན་བརྗོད་བྱས། ཨ་ནི་རྒྱ་ནག་ངོས་ནས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་ཡི་གང་ལྟར་ས་ཆ་འདི་སྒང་ལ་འགྲོ་བའི་དེ་རྙོག་དྲ་དེ་ད་ལན་ཙམ་མ་ཡིན་པ་སྔོན་མ་ད་དཔེར་ན་2011སྐབས་སུ་འཇར་པན་གྱི་སྲིད་བློན་ད་ལྟ་ཤིན་ཛོ་ཨ་བེ་སྲིད་བློན་འདས་པོ་ཤིན་ཛོ་ཨ་བེ་སྔོན་མ་ཐེངས་མ་ཅིག་འགྲོ་བྱས་ཡང་ཁོ་ཚོ་བར་ལ་རྙོག་དྲ་ཞེ་བོ་ཅིག་བྱུང་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གི་ད་ལྟ་ང་ཚོ་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀེ་ཡང་སྔོན་མ་མོ་རང་སྲིད་བློན་མ་ཡིན་སྐབས་སུ་དེའི་ས་ཆ་དེ་ལ་ག་ལ་གང་འཚམ་མང་པོ་ཞིག་འགྲོ་གི་འདུག་འོ་ད་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ག་ཡང་ད་ལྟ་ཟེར་ལ་ནི་ལྷོ་ཀོ་རི་ཡ་དང་འཇར་པན་དང་རྒྱ་མི་ཡང་ཁོ་ཚོ་ལ་བས་ད་རྙོག་དྲ་ཅིག་ལངས་ཀྱི་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ང་ཚོ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་མཐའ་མ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཕལ་ཆེར་ཁ་སང་ཚེས་14འམ་དེང་ད་ལྟ་ཚེས་15ནང་ལ་ཨ་ནི་ད་ག་ཟེར་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ད་ཨིན་ཌོ་ནེ་ཤི་ཡའི་ནང་ལ་ཨ་ནི་ཡང་ས་ཡོམ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་འདུག་ཨ་ནི་དེ་གི་ས་ཡོམ་དེ་ཡང་ད་དེ་ད་ལྟ་ཁ་སང་དང་ང་ཚོ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཝེ་ནུ་ཛུ་ལ་དང་ད་ལྟ་ག་ཟེར་དེ་ད་དེ་ཀོ་ལོམ་པི་ཡ་ནང་ལྟ་གི་ཡང་བསྐྱར་དེ་རིང་གི་ས་ཡོམ་ཚོ་བས་བདུན་ཚེག་བདུན་དེ་ར་རེད་འདུག་ཧང་སང་བས་དེ་ད་ས་ཡོམ་ཚད་མཐོ་ར། འོ་དེ་ར་སོང་ཙང་ད་ཡང་དེ་རིང་ས་ཡོམ་ཚོ་ནང་ལ་ཨ་ནི་ཨིན་ཌོ་ནེ་ཤི་ཡའི་ནང་ལ་ཡོད་རྒྱུ་ཁང་པ་མང་པོ་ཞིག་གང་ལྟར་ལུག་ཡོད་པ་ནི་དེ་མཉམ་དུ་ད་ལྟ་བར་དུ་ཕལ་ཆེར་མི་མང་40ལ་བརྒལ་བ་ཅིག་ད་རྐྱེན་ལམ་དུ་ཤོར་ཚར་འདུག་དེ་མཉམ་དུ་མི་མང་མང་པོ་ལ་རྨས་སྐྱོན་ཕོག་ཨ་ནི་དེ་ཙམ་མ་ད་དེ་ཚོ་ལ་གང་ལྟར་ད་ཅིག་ཉེན་སྐྱོབ་ཅིག་དང་བྱེད་བཞིན་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ངས་ད་ལྟ་ཁ་སང་ཉིན་དུ་ན་ལ་ཡ་ལ་ཡིན་པ་ད་དེ་ལ་བ་ནང་ལྟ་ཡི་གང་ལྟར་ད་ལྟ་ཚེ་ལ་ད་ང་ཚོ་འགྲོ་བ་མི་ལ་དཀའ་ངལ་ཚ་ཤོས་དེ་ད་རང་བྱུང་གི་གནོད་འཚེ་དེ་ཧང་སང་ཞེད་སྣང་ཚ་བོ་རེད་འདུག་བ། ད་ངས་ཁ་སང་ལ་ཡ་ལ་ཡིན་པ་དཔེར་ན་ད་ལྟ་ཚེ་ལ་ཨ་རི་དང་ཁ་ན་ཌ་སོགས་ལ་མེ་རྐྱེན་གྱི་དཀའ་ངལ་ག་ཚོད་འདུག་ཨ་ནི་ཡུ་རོབ་ནང་ལ་མེ་རྐྱེན་དཀའ་ངལ་ག་ཚོད་ཡོད་འདུག་ཨ་ནི་རྒྱ་ནག་དང་སོགས་ནང་ལ་ད་ཆུ་ལོག་དཀའ་ངལ་ག་ཚོད་འདུག་ཨ་ནི་དེ་གི་མཉམ་དུ་ལྷོ་ཨ་མེ་རི་ཀའི་ནང་ལ་ད་ས་ཡོམ་གྱི་དཀའ་ངལ་ག་འདྲ་འདུག་ས་ཡོམ་དེ་ད་ག་ས་ཡོམ་དེ་མ་ཡིན་པ་དཔེ་ཞེད་སྣང་ཚ་བོ་དང་རྒྱབ་བསྡད་འདུག་ཨ་ནི་དེ་མཉམ་དུ་དེ་རིང་དུ་ཡང་བསྐྱར་ཨིན་ཌོ་ནེ་ཤི་ཡ་ནང་ལ་ས་ཡོམ་རྒྱག་ལྟ་སྐབས་སུ་ད་དངོས་གནས་ང་ཚོ་ད་དཔེར་ན་ང་འདྲ་བོ་བྱས་ན་རྒྱ་གར་ལ་བསྡད་ནི་དེ་ཙམ་མ་ཡིན་པ་ད་ང་ཚོ་སོ་སོ་ས་ཆ་འདྲ་མ་མང་པོ་ཡོད་རེད། ད་སོ་སོ་ད་དཔེ་དེ་ག་དུས་ཤི་མ་ཤི་ལབ་མཁན་དེ་དཔེ་དེ་ག་ད་ཁོ་ཅི་ད་ང་ཚོ་ག་རེ་ཟེར་དེ། ཤི་བ་ལབ་མཁན་དེ་ང་ཚོ་དེ་གཏན་འཁེལ་ཏེ་ཡོད་མ་རེད། འོ་དེ་འདྲ་སོང་ཙང་ག་ད་ལྟའི་ཆ་ལ་ད་གང་ལྟར་རང་བྱུང་གི་གནས་ཚུལ་དེ་ལ་གཞིགས་བྱས་ཞེ་པོ་ཞིག་ད་ཉེན་ཁ་ཆེ་བོ་རང་རེད་ཤག་ད་དེ་ཡང་ཅིག་ད་ཁོ་རང་བྱུང་གནས་ཚུལ་ད་ཁོ་རང་བྱུང་ཟེར་རྒྱུ་ད་གལ་མ་རེད། ད་དེ་ང་ཚོ་མི་འདོད་རྔམ་ཆེ་དྲགས་ནས་ཟེར་རྒྱུ་རང་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་དཔེ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ཨ་ནི་ད་དེ་རིང་དེ་ད་ང་ཚོ་ག་ཟེར་དེ་ཉིན་རེའི་དེ་རེད་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཁ་ཤས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ལྟ་ཡང་སང་ཉིན་གནངས་ཉིན་སོགས་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་སོགས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་ཨ་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ཁོ་ལྟ་བྱས་ཙམ་མ་ཡིན་པ། ཡང་མགོ་ནས་མཇུག་བར་དུ་ལྟ་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་། ལགས་སོ་ཐུགས་རྗེ་གནང་།